དགེ་སློང་བསྟན་འཛིན་རྒྱ་མཚོ་ལོ་130་སོ་གྲངས་ཅིག་ཕལ་ཆེར་བསྡད་ཀྱི་རེད། ད་གནས་ཁྱད་པར་ཅན་འདི་ལ་ཡ། ངས་ལོ་དང་བསྟུན་ནས་བརྟན་བཞུགས་རྒྱས་པ་ཅིག་ཕུལ་བཞིན་འདུག་ས་རེད། ག་ད་ང་ཡི་ཚེ་ཏན་ཏན་རིང་པོ་བསྡད་ཀྱི་རེད། ཅེས་བསྟན་པ་དང་འགྲོ་བའི་དོན་དག་ངས་དངོས་གནས་དྲང་གནས་ཀྱི་དུས་ད་ལྟ་བར་དུ་ཅིག་བོད་གངས་ཅན་གྱི་ལྗོངས་ལ་ཡོད་དུས་ཡིན་ནའི་རེད། དེ་ནས་བར་སྐབས་དཀའ་ངལ་གྱི་འོག་ལ་རྒྱ་ནག་ལ་ཕྱིན་པའི་ཁ་ཐུག་ལ་ཡིན་ནའི་རེད། སོག་ཡུལ་དང་ཅིག་ཨེ་ནི་ད་རྒྱ་གར་ཧི་མ་ལ་ཡའི་རི་རྒྱུད་ཀྱི་ས་ཆ་ཚོ་ཨ་ཅང་ཅང་ད་ས་ཁུལ་མང་པོ་ཅིག་ལ་ངས་འདི་སླེབས་པ་རེད། ཚང་མ་ལོག་གི་ཅིག་རྒྱལ་བ་བསྟན་འཛིན་རྒྱ་མཚོ་ཟེར་ནས་ངའི་མིང་ནས་སྨོས་ནས། ཅིག་གི་དད་པ་དང་ཞེན་ཁོག་ལྷོད་པ་མེད་པ་ཅིག་ཤུགས་ཆེན་པོ་རེད་ཤག་བྱས་ཙང་ངའི་ངོས་ནས་ཆ་བཞག་ནས་ཅིག་གི་ད་གང་ལྟར་ལས་དང་སྨོན་ལམ་གྱི་སྟོབས་ཀྱིས་ཨ་ནི་སྐྱེ་གནས་དེ་འདྲ་ཅིག་བླངས་བྱས། བོད་རང་ནང་ལོགས་ལ་ཡ་ད་འདོད་པ་ཁེངས་ཞིག་ད་ལྟ་བྱས་མ་བྱུང་བ་རེད་དེ། ཡིན་ནའི་ད་ཧི་མ་ལ་ཡའི་རི་རྒྱུད་ཀྱི་གནས་ཚུལ་གང་ལྟར་ཅིག་བོད་གངས་ཅན་གྱི་ལྗོངས་ཀྱི་ཆོས་བརྒྱུད་འཛིན་མཁན་གྱི་སེར་སྐྱ་ཕོ་མོ་རྒན་གཞོན་མེད་པ་ཅིག་ཚང་མ་ལོག་གི་དངོས་གནས་དྲང་གནས་ཀྱི་བོད་ཀྱི་ཡིད་ཆེས་བློས་འགེལ་རུ་བྱས་ནས་རྒྱལ་བ་རིན་པོ་ཆེ་ལ་ཡ་ཨ་ནི་སྙིང་ཁོང་རུས་པའི་གཏིང་ནས་ཡིད་ཆེས་ཀྱི་ཐོག་ནས་ད་བསྟན་པ་རྒྱས་པའི་སྨོན་ལམ་རྒྱག་ཡག་རོ། ཅིག་ད་ལྟ་དེ་ཡོད་པ་ནང་བཞིན་རེད། ཅིག་ཚང་མ་ལོག་འདུག་བྱས་པ་རེད། ཨེ་ནི། ངས་ད་བོད་ཀྱི་ས་མཚམས་ཧི་མ་ལ་ཡའི་རི་རྒྱུད་འདི་ཡི་འདི་ད་ཅིག་དངོས་གནས་དྲང་གནས་ཀྱི་དད་པ་དང་མོས་པ་རྩེ་གཅིག་ཡོད་པ་མཐོང་ཆོས་ལ་ཡོད་བསྡད་པ་དེ་ཙམ་དུ་མ་ཟད་པའི་ནུབ་ཕྱོགས་རྒྱལ་ཁབ་ཀྱི་ད་ས་ཁུལ་མང་པོ་ཅིག་ལ། ཅིག་ནང་པ་སངས་རྒྱས་པའི་ཆོས་ཀྱི་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་བེད་སྤྱོད་ཀྱི་ཐོག་ནས་ཨེ་ནི་ཅིག་གི་སེམས་ལ་ཡ་ཡིད་བདེ་སྒྲུབ་ཡ་ཅིག་གི་དད་མོས་སྒྲུབ་ཡ་ཅིག་གི་འདུག་བྱེད་ཀྱི་ཡོད་རེད། བྱས་ཙང་ང་ལ་ཡ་ཅིག་ཚན་རིག་པ་རྣམ་དཔྱོད་ལྡན་པ་མང་པོ་ཅིག་དགའ་པོ་ཞེ་པོ་བྱས་བྱས། འོ་ད་ག་ད་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ལ་བརྟེན་ནས་ཨེ་ནི། རྒྱལ་བ་རིན་པོ་ཆེ་ལ་ཡ་དགའ་ཞེན་རྩེ་གཅིག་ཡོང་ཡ་ཅིག་གི་འོ་དེ་འདྲ་བཤད་བསྡད་ཀྱི་འདུག་དེ་ཁོ་ཡང་དཔེ་གསར་རུ་ཅིག་རེད། ང་རང་ཚོ་ཡང་བོད་ཀྱི་ཅིག་བླ་མ་བཞུགས་ཁྲི་མཐོ་པོའི་སྒང་ལ་བཞུགས་བཞུགས་མཁན་བླ་མ་ཚོ་ལ་ཅིག་སྐྱབས་སུ་མཆི་ཟེར་ནས་དད་མོས་བྱེད་ཡ་རུ་ཅིག་ཡོད་རེད། རེད་དེ་ཡིན་ནའི་ད་ཚན་རིག་པའི་བསམ་བློ་ཡོད་དེ་ངས་ཚོའི་ཐོག་ནས་ཅིག་ང་ཡང་དགའ་ཞེན་བྱེད་ཡ་དེ་ཡང་རྒྱུ་མཚན་མཐོང་བའི་སྒོ་ནས་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཀྱི་རྩལ་ལ་བརྟེན་ནས་དགའ་མོས་བྱེད་ཀྱི་ཡོད་རེད་བ། ང་ཚོའི་བླ་མ་རེད་ཟེར་རོ། ཅིག་བླ་མ་གོང་མའི་གསུང་རེད་ཟེར་རོ། དེ་ཙམ་མ་ཡིན་པ། ཅིག་དངོས་གནས་རང་ཅིག་ངས་ཅིག་ལྷག་བསམ་རྣམ་དག་གིས་སྤྱི་སྒོས་ཀྱི་བསྟན་འགྲོའི་དོན་དག་ལ་ཅིག་འབད་རྩོལ་ལྷོད་མེད་བྱས་བཞག་པ་དེ་ཡིན་ཏེ། ཡིད་ཆེས་སྐྱེས་པའི་ཐོག་ནས་དགའ་ཞེན་བྱེད་མཁན་མང་པོ་ཅིག་ཡོང་བསྡད་ཀྱི་འདུག་བྱས་ད་ག་ད་འདིར་དེ་གནས་ཁྱད་པར་ཅན་དེ་ཁྱེད་རང་ཚོ་ཅིག་དད་མོས་ཅན་གྱི་ཨེ་ནི་སྐྱ་སེར་ཕོ་མོ་མང་པོ་ཞིག་དེ་འདུས་བྱས། ཁྱེད་རང་ཚོ་ཚང་མ་ལོག་གི་རི་དྭགས་ཀྱི་རྒྱལ་བ་རིན་པོ་ཆེ་ཚེ་རིང་དུ་གནས་ཡག་གི་ཁྱེད་རང་ཚོ་ཚང་མ་ལོག་གི་པའི་མོས་པ་རུ་རྩེ་གཅིག་ཏུ་ཡར་སྐྱེས་བྱས་འདུག་སེ་འདུག་སེ་བྱས་པ་རེད། བྱས་ཙང་ཨ་ནི་ཁྱེད་རང་ཚང་མ་ལོག་འདིར་དེ་བརྟན་བཞུགས་གསོལ་འདེབས་གནང་བྱས། ཟངས་དཀར་མི་མང་གི་སྙིང་ཁོང་རུས་པའི་གཏིང་ནས་ཨ་ནི་ང་དེ་ད་ལོ་མང་པོའི་རིང་ལ་འབྲེལ་བ་ཡོད་རེད། ཨ་ནི་གང་ལྟར་མི་རྒྱལ་དབང་གི་མིང་ ཐོགས་ཡོད་རེད་ལ། ངས་ཆུང་ཆུང་སྒང་ནས་ཚད་མ་རིག་པ་བསླབ། དེ་ནས་ཡར་བྱས་ནས་དབུ་ཕར་གྱི་གཞུང་དེ་ཚོ་བལྟས། ཨེ་ནི། མཐར་ཐུག་ཨེ་ནི། ལྷ་ལྡན་སྨོན་ལམ་ཆེན་མོའི་ཨེ་ནི་དཀྱིལ་འཁོར་གྱི་ཐིག་ལ་ཡ་ངས་དམ་བཅའ་བཞག་བྱས་དེ་འདྲ་བྱས་པ་ཡིན། དངོས་གནས་དྲང་གནས་ཀྱི་ཅིག་བསྟན་པའི་ཞབས་འདེགས་པའི་གང་ཕན་ཅི་ཕན་བསྒྲུབས་ཡོད། ཨ་ནི་རྒྱ་ནག་ལ་ཕྱིན་བྱས་མའོ་ཙེ་ཏུང་ང་གཉིས་འཆམ་པོ་ཞེ་དྲག་ཡོད། ཨ་ནི་མའོ་ཙེ་ཏུང་གིས་ཨ་ནི་ཆོས་ཟེར་མཁན་དེ་དུག་རེད་ཟེར་ནས་འགའ་དེ་འདྲ་བཤད་བྱུང་། ཨ་ནི་ངའི་བསམ་བློའི་ནང་ལ་ཨ་ནི་ཡ་ད་མའོ་ཙེ་ཏུང་གླེན་པ་དགའ་རུ་རེད་ཤག་བསམ་ང་དེ་འདྲ་དྲན་སོང་། སྤྱིར་ཆོས་རེད། ཆོས་དད་ཚང་མ་ལོག་མི་ཞེ་དྲག་ཡག་པོ་རེད། ཡང་སྒོས་ལྷག་པར་ཅན་དུ་ང་ཚོ་ནང་པ་སངས་རྒྱས་པའི་ཆོས་དེ་ཡང་ཞིག་གི་ད་མདོ་སྔགས་ཟུང་འབྲེལ་རེད། དེ་འདྲས་ཀྱི་ཆོས་དེ་ཚན་རིག་དང་མཐུན་པ་ཅིག་བྱས་ནས། ད་རེས་ཁ་སང་ཚན་རིག་པ་མང་པོ་ཅིག་ངའི་རྩ་ལ་ཡོང་བྱས་ཅིག་གི་སེམས་ཁམས་རིག་པའི་སྐོར་དེ་འདྲའི་སྐད་ཆ་དྲི་མཁན་མང་པོ་ཡོང་གི། བྱས་ཙང་ང་རང་ཚོ་བོད་ལ་ཡ་ད་སེམས་ཁམས་རིག་པ་དང་འབྲེལ་བའི་ཐོག་ནས་ཅིག་སངས་རྒྱས་ཀྱི་ཆོས་ལ་ཡ་དད་པ་བྱེད་ཡ་ཟེར་མཁན་དེ་ཁོ་རྒྱུ་མཚན་ལྡན་པ་ཅིག་དང་། ཁོ་གང་ལྟར་བའི་བསམ་བློ་བཏང་ན་བཏང་རྒྱུ་ཡོད་བསྡད་པ་ཅིག་གི་ར། ཁོ་རྨོངས་དད་ཕལ་ཆེར་མ་རེད། ཁོ་རྒྱུ་མཚན་བསམ་བློ་བཏང་ནས་རྒྱུ་མཚན་ལྡན་པའི་ཐོག་ནས་ཨེ་ནི་བོད་ཀྱི་དད་མོས་པའི་ད་སྐྱེ་ཡག་ཅིག་གི་དེ་འདྲ་རེད་འདུག་ག། དཔེར་ན་ང་རང་ཆ་བཞག་ནས་ཆུང་ཆུང་སྒང་ནས་ཅིག་ཨེ་ནི་དགེ་བའི་བཤེས་གཉེན་གྱི་ཅིག་སྐུ་གསུང་ཐུགས་ཀྱི་ཡོན་ཏན་སེམས་ལ་དྲན་ནས་ཡོང་དུས་དངོས་གནས་དྲང་གནས་སྙིང་ཁོང་རུས་པའི་གཏིང་ནས་སྐྱབས་སུ་མཆི་ཡག་གི་བློ་སླེབས་ཡོང་གི་འདུག་ག། ཨོ་དེ་ཚོའི་གྲས་དེ་ང་རང་ཚོའི་གཞུང་ནས་བཤད་ཡག་གི་རྒྱུ་མཚན་དང་ལྡན་པ། རིགས་པ་དང་ལྡན་པ་དེ་འདྲ་ཞིག་གི་ཐོག་ནས་སོ་སོ་བླ་མ་ལ་ཡ་དད་པ་བྱེད་ཡ་དེ་འདྲ་རེད། དེ་རིང་འདིར་ཆ་བཞག་ནས་ཁྱེད་རང་ཚོ་དེང་དུས་ཀྱི་སྐྱེ་བོ་མང་པོ་ཅིག་འདུག་དེ་རིང་འཛོམས་བྱས་རེད། ཁྱེད་རང་ཚོ་ཚང་མ་ལ་ལྷག་བསམ་རྩེ་གཅིག་གིས་ད་ང་ལ་ཡ་དད་མོས་རྩེ་གཅིག་སྐྱེས་བྱས་འདུག་ས་རེད། ཨ་ནི་ངའི་ངོས་ནས་ཆ་བཞག་ནས་གང་ལྟར་ཅིག་ལོ་130་སོ་དང་ཅིག་སྡོད་ཡག་ཅིག་གི་གང་ལྟར་ཅིག་ལྷའི་ལུང་བསྟན་དང་ཅིག་ང་རའི་རྨི་ལམ་གྱི་མཚན་མ་དང་དེ་འདྲ་གི་ཐོག་ལ་གསལ་པོ་བཞག་འདུག་བྱས་ཙང་ངས་ད་བར་དུ་ཧུར་ཐག་བྱས་པ་ཡིན། ཨ་ནི་བོད་སྤྱི་སྒོས་ཀྱི་སངས་རྒྱས་བསྟན་པ་ཙམ་དུ་མ་ཟད་པའི་འཛམ་བུ་གླིང་ཁྱོན་ཡོངས་ལ་འཚེ་བ་མེད་པ་ཞི་བའི་ལམ་སྤུས་དག་པོ་ཅིག་ཡོང་ཡག་རེད་ཡ། རྩེ་གཅིག་ཏུ་སྨོན་ལམ་བརྒྱབ་བྱས་འབད་རྩོལ་བྱེད་ཀྱི་ཡོད། ད་འདུག་ཟེར་ནས་ད་བར་དུ་འདུག་ཕྱིན་པ་རེད། གང་ལྟར་ཅིག་ཡུལ་ལྷ་གཞི་བདག་ཚོས་དགའ་པོ་ཞེ་པོ་ཅིག་བྱས་ཡོང་གི་འདུག་ཨ་ནི་སྐབས་སུ་བབ་པ་དེ་རིང་འདི་གནས་འདི་ལ་ཡ་ང་རང་ཚོ་མང་པོ་ཞིག་འདུག་སེ་འཛོམས་བྱས་རེད། ཨ་ནི་ཚང་མ་ལོག་གི་ད་སྙིང་ཁོང་རུས་པའི་གཏིང་ནས་སྨོན་ལམ་ཡག་པོ་ཞིག་བརྒྱབ། ཨ་ནི་སྐབས་སུ་བབ་པ་ང་དགེ་སློང་བསྟན་འཛིན་རྒྱ་མཚོ་ཨ་ནི་མུ་མཐུད་ནས་ལོ་ཕལ་ཆེར་30 40་ཞིག་བསྡད་ནས་ངས་མི་ཚེ་ལོ་130་སོ་གྲངས་ཅིག་ཕལ་ཆེར་བསྡད་ཀྱི་རེད། ངས་བསྟན་པའི་ཞབས་འདེགས་ད་བར་དུ་ཞབས་འདེགས་དགའ་རབ་རླབས་ཆེན་པོ་བསྒྲུབས་ཡོད་ད། ཨ་ནི་གང་ལྟར་ང་ཚན་རིག་པ་མཉམ་དུ་གྲོགས་པོ་བསྒྲིགས་བྱས་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཀྱི་ཐོག་ནས་ཨ་ནི་འགྲེལ་བཤད་རྒྱག་ཡ་དེ། བླ་མ་གོང་མ་ཡང་དེ་འདྲ་ཞེ་དྲག་རང་མི་གསུང་མཁན་ཚོ་དང་ལྟོས་ན་ཡང་ངས་ད་ཚན་རིག་གི་རྣམ་དཔྱོད་དང་མཐུན་པའི་ཐོག་ནས་ནང་ཆོས་ཀྱི་འགྲེལ་བཤད་རྒྱག་ཡ་ངས་དེ་བྱེད་ཀྱི་ཡོད་རེད། ད་ཚན་རིག་པ་ཡང་མང་པོ་ཅིག་དགའ་པོ་ཞེ་དྲག་བྱེད་ཀྱི་འདུག་ཨ་ནི་བཅོམ་ལྡན་འདས་ཀྱིས་མར་ཆོས་གསུངས་བཞག་པ་ང་ཚོའི་མི་རབས་འདི་བར་དུ་གང་ལྟར་སངས་རྒྱས་ཀྱི་བསྟན་པ་འདི་ང་ཚོ་བོད་པས་བདག་པོ་བརྒྱབ་བྱས་འདུག་ཨ་ནི་ ད་དུང་ཡིན་ན་ཡང་ཅིག་དེ་ལྟ་བུའི་ད་ཡོངས་སུ་རྫོགས་པའི་རྒྱལ་བའི་བསྟན་པ་དེ་ཉམས་པ་སོར་ཆུད་མི་ཉམས་གོང་འཕེལ་བྱས་ནས་མུ་མཐུད་ནས་གནས་ནས་འཛམ་བུ་གླིང་འདི་སྒང་གི་སྐྱེ་འགྲོ་མང་པོ་ལ་ཕན་ཐོགས་ཡོང་ཐུབ་ཡག་ཅིག་ཨ་ནི་ཚང་མས་ཐུགས་སྨོན་གནང་རོགས་གནང་། ངས་སྨོན་ལམ་རྒྱག་གི་ཡིན།